ད་དེ་རིང་ང་ཚོའི་ཁོར་ཡུག་འདིར་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཤེས་རབ་རྒྱ་མཚོ་ལགས་ཐེངས་གཉིས་པ་ཆིབས་བསྒྱུར་གནང་བ་ཙམ་དུ་མ་ཟད། ཁ་སང་གི་ཉིན་ཉི་མ་ཁ་ཤས་ཤིག་རིང་ལ་ང་ཚོ་ལ་ད་ཅིག་ལམ་སྟོན་གྱི་བཀའ་སློབ་རབ་དང་རིམ་པ་ཅན་ཞིག་གནང་བ་ཙམ་དུ་མ་ཟད། དེ་རིང་ཡིན་ན་ཡང་ང་ཚོ་ལ་ད་ང་ཚོའི་ཁ་ཚ་དགོས་གཏུགས་ཀྱི་ཅིག་ག་རེ་ཟེར་དགོས་རེད་ཟེར་ན། དགོན་སྡེའི་ལམ་ལུགས་ཟེར་ན་མི་འདུག་གང་ལྟར་ཀྱང་དེའི་སྐོར་ལས་བརྩམས་པའི་འཆད་ཁྲིད་ཟིག་གནང་རྒྱུ་ངས་ཅིག་ཡར་དུར་བུ་ཡར་རེ་ཞིག་འདྲ་བོ་བྱས་ནས་རྒན་ཁོང་གིས་དེ་ཞལ་བཞེས་གནང་བའི་ཕྱིར་རང་། དེ་རིང་ཡིན་ན་ང་ཚོ་ཅིག་ང་ཚོའི་འདས་མ་ད་གསུམ་ཁ་བྱང་ལ་དུ་སོང་བའི་ང་ཚོའི་ལམ་ལུགས་ཀྱི་སྐོར་གྱི་སློབ་ཁྲིད་གནང་རྒྱུ་རེད་ན། ང་ཚོའི་ངོས་ནས་བཤད་ན་ཡང་ཚང་མས་ཅིག་དེ་ལྟར་དེའི་ཕྱིར་རང་ཐུགས་བསམ་ལྷོད་པོ་ཟིག་གི་ངང་ནས་གསན་རྒྱུ་ད། དེའི་སྒང་ལ་གཞུག་ནས་རྒན་ཁོང་གིས་ད་སྐར་མ་ག་ཚོད་རིང་འཆད་ཁྲིད་གནང་གི་ཡོད་ན། དེའི་གཞུག་ནས་ཡང་སོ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 ་ལ་སྒེར་གྱི་ཅིག་དྲི་བ་འདོན་རྒྱུ་འདྲ་དེ་མོ་ཡོད་པ་ཡིན་ན། རྒན་གྱིས་དེའི་སྐོར་ལ་ཡང་ང་ཚོ་ལ་དུས་ཚོད་གནང་སོང་ན། ཁྱེད་རྣམ་པ་ཅིག་གིས་དེ་ལྟར་དེའི་ཕྱིར་རང་ཡག་པ་ཟིག་གསན་རོགས། ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ། འདི་འདྲ་བའི་བླང་དོར་ལམ་སྟོན་གྱི་བཀའ་སློབ་གནང་བ་ལ་ང་ཚོ་ལྷན་རྒྱས་ཀྱིས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ཉེ་བའི་ལོ་ངོ་གསུམ་གྱི་ཡར་སྔོན་ན་ར། ལོ་གསུམ་གྱི་སྔོན་ན་ང་ཁྱེད་རྣམ་པའི་དགོན་པ་འདིའི་ནང་གཅིག་ཡོང་མྱོང་ནི་རེད། དེ་གཉིས་ཀ་ཡང་ད་དེ་གཉིས་ཀ་ཕལ་ཆེར་ཁྱེད་དགོན་གོང་གམ་གཉིས་ཀ་ཕལ་ཆེར་ད་ཆ་ཚང་ཡོད་པའི་སྐབས་འདྲ་ཟིག་རེད། དེ་ཀ་ང་ཅི་ཡང་ཅིག་ད་གནས་བབ་དང་འབྲེལ་ནས་ཟེར་ན་ཆོག་གི། ད་ང་ཚོས་འདིའི་སྐོར་ནས་ཁ་བརྡ་ཟིག་སྐོར་ཟིག་བྱེད་མྱོང་ནི་རེད། དེ་ནས་ཁ་སང་ཡང་ད་དུས་ཚོད་འདྲ་འགྲོ་སྟབས་ཁེལ་ནས་ཁྱེད་རྣམ་པའི་དགོན་པ་འདི་ནང་ཅིག་ཡོང་ན། ཉི་མ་ཁ་ཤས་ཀྱི་རིང་ད་ང་ཅི་མཉམ་དུ་སློབ་གཉེར་བྱེད་ཟེར་ད་དེ་གི་ད་འདི་མོ་གི་སྐོར་སློབ་སྦྱོང་ཟིག་གི་ཟིན་ནི་རེད། དེ་ཡིན་དུས་ད་ཁ་སང་སྔོན་གྱི་ཉི་མ་ཁ་ཤས་ཀྱི་རིང་ད་ང་ཅིག་གཞི་རྩ་ནས་ང་ཅིག་དགེ་འདུན་པ་ཟིག་གི་སངས་རྒྱས་ཀྱི་ཆོས་ཀྱི་ལྟ་བ་ཡང་དག་པ་འཛིན་རྒྱུ་ད་འདི་ཆེན་པོའི་སྐོར་ནས་སྐོར་ཟིག་བཤད་ཚར་ནི་གི། དེ་རིང་ད་དམིགས་བསལ་གྱི་བསྐྱར་མ་མང་ང་བཤད་རྒྱུ་མེད། ད་ཡིན་ན་གང་ལྟར་ཡང་ཁོང་རྣམ་པ་ཆེ་གིས་ད་ཅིག་མཐའ་མཇུག་གི་སང་ཉིན་འགྱོ་གི་ཡོད་ནི་རེད། ད་གི་དེ་རིང་ད་ཁ་བརྡ་གི་བཟོ་འདྲ་ཟིག་ད་འཆད་ཁྲིད་ཟེར་ན་ཆོག་གི། གང་ལྟར་དྲི་བ་དྲིས་ནས་ཡོད་ནི་འདི་མོ་ཟིག་ན། དེ་ཟིག་ཁོང་རྣམ་པ་ཆེ་གིས་གསུངས་ནི་རེད། ད་གི་ད་ད་ག་ནང་བཞིན་ཡོད་ནི་རེད། དེ་མི་ཚད་སྔ་ན་ད་ང་དཔེ་ཆ་ཟིག་རྒྱུན་ཤེས་དང་ལམ་ཟེར་རྒྱུ་ཟིག་འབྲི་ཁ་ཡོད་ནི་རེད། དེའི་ནང་ནས་དགོན་སྡེའི་སློབ་གསོ་གི་སྐོར་གཅིག་གིས་གཅིག་ག་དྲི་བ་དྲིས་ལན་གི་རྣམ་པ་ཅན་གི་རྩོམ་ཟིག་ཡོད། ད་ཕལ་ཆེར་དེའི་ནང་དོན་དང་འབྲེལ་བ་ཟིག་གི་སྟེང་ནས་དེ་རིང་ཁ་བརྡ་ཟིག་ང་དེ་མོ་ཟིག་གསུང་གི། དེ་སོང་དུས་ད་ད་ལྟ་ཁོང་ནས་གསུང་བ་ལྟར་བྲིས་ཏེ་དེ་རིང་གི་ང་ཅག་གི་འཆད་ཁྲིད་འདི་གི་ཁ་བྱང་ང་ཚོའི་འདས་མ་ད་གསུམ་ཟེར། དེ་མོ་ཟིག་ཡིན། ད་གི་ད་གང་ལྟར། མདོར་ན་ད་ད་རེས་ཡང་ང་ཅི་འདི་མོ་གི་ཆེས་རང་དབང་ཆེས་འདྲ་མཉམ་ཆེས་ལྷོད་ལྷོད་ཀྱི་ངང་ནས་ཁ་བརྡ་ཟིག་གི་གོ་སྐབས་བྱུང་དུས། ཁྱེད་རྣམ་པ་ཐམས་ཅད་ད་ཐོག་མར་ང་འཚམས་འདྲི་དང་འབྲེལ་ནས་ཞུས་ནས་ད་ཁ་བརྡ་མདོར་བསྡུས་ཟིག་གི་ཡིན། དེ་ཡིན་སོང་དུས་ད་ཆི་ཟིག་རེད་ཟེར་ན། ད་ང་ཅི་ང་ཚོའི་འདས་མ་ད་གསུམ་ཟེར། ད་ང་ཚོའི་འདས་མ་ད་གསུམ་ཟེར་ཟིག་གི་སྤྱིར་བཏང་ད་འདས་པ་མ་འོངས་པ་ད་ལྟ་བ། དེ་གི་འདས་མ་འོངས་ད་ལྟ་གསུམ་ཟེར་གི་འདུག་རྒྱུ་དེ་བྱ་དངོས་ཡོད་ཚད་གི་བརྒྱུད་རིམ་ད། འདས་མ་འོངས་ད་ལྟ་གསུམ་ཟེར་གི་འདུག་རྒྱུ་དུས་ཚོད་སྔ་ཕྱི་གི་ནང་འཇིག་རྟེན་གི་བྱ་བ་ཡོད་དོ་ཅོག་གི་ད་འཕོ་འགྱུར་དེ་རེད་འགྱོ་གི་ཡོད་ནི་རེད་ར། དེ་ཡིན་སོང་ཙིག་གི་དེ་རིང་ང་ཚོའི་འདས་མ་ད་གསུམ་ཟེར་གི་འདུག་རྒྱུ་དེ་གཙོ་བོ་བོད་ཀྱི་ནང་བསྟན་པའི་ནང་གི་ད་རབ་བྱུང་པའི་སྡེ། ད་བོད་ཀྱི་རབ་བྱུང་པའི་སྡེ་གི་འདས་མ་ད་གསུམ་གྱི་སྐོར་རགས་ཙམ་ཟིག་ད་དེའི་ནང་གསེས་ནས་ད་ཁྱེད་རྣམ་པའི་དགོན་པ་འདི་དང་འབྲེལ་ནས་ད་འདས་མ་ད་གསུམ་གྱི་སྐོར་ཟིག་ཅིག་གླེང་རྒྱུ་ཡིན། དེས་ན་སྤྱིར་ན་ད་སྒྲོམ་ཆེ་ཟིག་ནས་བཤད་སོང་ཙིག་གི་འགྲོ་བ་མིའི་རིགས་སྤྱི་གི་ད་ཁྱད་པར་རིགས་གསུམ་གང་དང་གང་ཡིན་ན་དེ་འདས་མ་ད་གསུམ་རེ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 ་བཤད་རྒྱུ་ཡོད་ནི་རེད་ར། ད་དེ་ནང་བཞིན་གྱི་ད་ང་ཚོའི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་དར་ཡོད་པའི་སངས་རྒྱས་ཀྱི་བསྟན་པ་བོད་བརྒྱུད་ནང་བསྟན་ཟེར་གི་འདུག་རྒྱུ་འདི་ཡང་འདས་མ་ད་གསུམ་གྱི་བདག་ཉིད་ཅན་ཟིག་རེད། དེ་སོང་ན་ད་འདིའི་འདས་པ་ད་ང་ཅག་གིས་གོ་བ་ཟིག་རགས་ཙམ་ཟིག་བླངས་ན། ད་འདིའི་འདས་པ་ནི་ག་དུས་འགོ་བརྩམས་པ་རེད་ཟེར་ན། རྒྱ་གར་འཕགས་པའི་ཡུལ་ནས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱིས་འདི་འདྲའི་གི་རིག་གནས་གསར་བ་ཟིག་གི་སྲོལ་བཏོད། ད་རྗེས་འཇུག་མཁས་པ་རྣམ་དཔྱོད་ཅན་གྱི་གྲལ་ནས། ད་དེ་ལ་བརྟེན་ནས་སྐལ་ལྡན་གྱི་སྐྱེ་བོ་མང་བོ་ཟིག་གི་ཆི་ཟིག་རེད་ཟེར་ན། གནས་སྐབས་དང་མཐར་ཐུག་གི་འཕྲལ་ཡུན་གྱི་ལེགས་ཚོགས་མང་བོ་འགྲུབ་མྱོང་ནས་འདི་མོ་ཟིག་རེད། རེད་དེ་ད་འདི་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ཚུ་རོལ་ར་ཁ་བ་གངས་ཅན་གྱི་ལྗོངས་ལ་དར་བའི་དུས་ཚོད་དུ་ད་དུས་རབས་བདུན་པའི་ནང་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་ནས་འགོ་བརྩམས་པ་རེད་ར། དེ་ནས་འགོ་བརྩམས་ནས་བཟུང་སྟེ། ད་དུས་ད་ལྟ་བར་དུ་ཟེར་བཞག་ན་ཆོག་ནི་རེད། ད་དུས་ད་ལྟ་བར་དུ་བོད་ཁ་བ་གངས་ཅན་གྱི་ལྗོངས་ང་ད་ཅིག་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད། ཡང་ན་ད་ལྟ་ཆོས་བརྒྱུད་གྲུབ་མཐའ་ཆེན་པོ་ལྔ་ལ་སོགས་པ་གི་འཛིན་སྐྱོང་སྤེལ་གསུམ་བྱས་ནས་ལོ་རྒྱུས་དེ་ཡོངས་ཁྱབ་ནས་བལྟས་ན་བོད་བརྒྱུད་ནང་བསྟན་གྱི་འདུས་པ་རེད། དེའི་ཟིག་གི་ད་བོད་བརྒྱུད་ནང་བསྟན་གྱི་འདུས་པ་འདི་གི་ཆེད་ཀྱི་དེ་རིང་གི་དུས་སུ་ང་ཚོས་འདས་མ་ད་གསུམ་ཟེར་དགོས་ཀྱི་བཤད་དགོས་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། འདས་པའི་ནང་ནས་ཉམས་མྱོང་དང་བསླབ་བྱ་བླངས། ད་ལྟའི་གནས་བབ་བསམ་གཞིག་དང་དབྱེ་ཞིབ་བྱས། དེ་ནས་ད་མ་འོངས་པ་བགྲོད་ལམ་འཚོལ་རྒྱུ་དེ་དོན་དག་རེད། འདས་པ་ཟེར་རྒྱུ་དེ་ཡིན་དང་མིན་གི་དུས་དང་དུས་སུ་ཕྱིར་རྟོག་ཡེད་དགོས་ས་ཟིག་རེད། འདས་པ་ཟེར་རྒྱུ་དེ་ད་དུས་དང་དུས་སུ་འདི་རིགས་ཕྱིར་རྟོག་ཡེད་ཚུལ་གི་ད་བོད་གི་ཡུལ་ར་སངས་རྒྱས་ཀྱི་བསྟན་པ་དེ་འདི་རིགས་དར་ནས་དུས་ད་ལྟ་བར་དུ་ཐུག་ནས་ལོ་རྒྱུས་དེ་འདི་རིགས་ཕྱིར་རྟོག་ཡེད་ཚུལ་གི་དེ་གི་ལོ་རྒྱུས་དེ་ད་ཧ་ལས་པ་གི་གི་སོ་ཡིན་ཚུལ་གི་ན་ད་ལྟ་ཚུལ་བསམ་ཚུལ་སྣ་ཚོགས་པ་ཡོང་ས་གི་གླེང་གཞི་ཆེན་པོ་ཟིག་རེད། རེད་དེ་ད་དེ་རིང་ང་ཚོའི་ཆབ་སྲིད་ཀྱི་ངོས་ནས་དང་སྤྱི་ཚོགས་རིག་པ་དང་འདི་ཆེན་པོའི་ངོས་ནས་འདི་གི་ལོ་རྒྱུས་འདི་ཕྱིར་རྟོག་དང་བཤད་རྒྱུ་གི་དོན་དག་མིན། དེ་རིང་གང་ཡིན་ཟེར་ན་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ལྟ་བ་འཛིན་མཁན་གྱི་རབ་བྱུང་པ་དགེ་འདུན་པ་དེ་ཟིག་གི་སོ་སོའི་ད་འདས་ཟིན་པའི་རིག་གནས་འདི་གི་སྤྱིའི་ཆ་ཕྱིར་རྟོག་ཡེད་རྒྱུ་གཙོ་བོ་དེའི་ཆ་ནས་ངེད་ཅག་གི་ཕྱིར་རྟོག་ཡེད་དགོས་གི། དེ་ན་ད་ངའི་ལྟ་ཚུལ་འདྲ་ཟིག་ཟིག་གི་བོད་ཀྱི་ནང་བསྟན་གྱི་ལོ་རྒྱུས་འདི་འདི་རིགས་ཕྱིར་རྟོག་ཡེད་ཚུལ་གི། ད་སེམས་མ་འདི་མོ་གི་འགལ་འདུ་ཅན་གྱི་ལྟ་བ་ཟིག་ཡོང་གི། འགལ་འདུ་ཅན་གྱི་ལྟ་བ་ཟེར་དགོས་དོན་ཆི་ཟིག་ཡིན་ཟེར་ན། ཕྱོགས་གཅིག་ནས་སངས་རྒྱས་ཀྱི་ཆོས་དེ་རྒྱ་གར་གྱི་རྒྱལ་མཚམས་ལས་བརྒལ་ནས་འཛམ་གླིང་གི་ལུང་བ་མང་ཟིག་གི་ནང་འདི་རིགས་དར་ནས་སོང་ནི་རེད། སོང་ན་ད་དར་ནས་ལོ་ངོ་སྟོང་ཕྲག་གི་འགོར་བའི་རྗེས་སུ་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་བྱས་ནས་གྲུབ་འབྲས་ཀྱི་ཆ་ནས་བལྟས་ན། བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་མདོ་སྔགས་གཉིས་ཀ་ཆ་ཚང་བ་ལྟ་གྲུབ་འཛིན་སྐྱོང་ཡེད་ནི་གི་སྤུས་ཚད་དང་གྲུབ་འབྲས་ཀྱི་ཆ་ནས་དངོས་གནས་དྲང་གནས་ཀྱི་ལུང་བ་གཞན་གང་གི་ནང་འདི་མོ་ཟིག་བྱུང་མྱོང་མེད་གི་ཟེར་ན་ཕལ་ཆེར་ཆོག་ནི་འདྲ་ཟིག་རེད་ད། བོད་ཀྱི་སྐད་བརྡ་གི་ཐོག་རྒྱ་གར་གྱི་གཙུག་ལག་བསྟན་བཅོས་ཇི་སྙེད་ཅིག་བསྒྱུར། བསྒྱུར་ནས་མི་ཚད་ད་ལྟ་གནའ་བོའི་རྒྱ་གར་གྱི་བསམ་བློ་དང་ཤེས་རབ་ཞིབ་འཇུག་ཡེད་དགོས་ན་ཕལ་ཆེར་བོད་ཡིག་མ་བསྒྱུར་ཐབས་མེད་ལྟ་བུ་ཟིག་ཆགས་ནས། ད་བོད་ཀྱི་དངོས་གནས་དྲང་གནས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ཤེས་རབ་ཀྱི་གྲ་མ་ཉམས་པ་ཟུར་མ་ཉམས་པ་ཕུན་སུམ་ཚོགས་པ་ཟིག་རྒྱུན་འཛིན་ཡེད་ཐུབ་ཟིག། བོད་ཀྱི་ནང་ནས་དཔལ་ནཱ་ལེནྡྲའི་མཁས་པ་དང་མཉམ་པོར་བཞུགས་ཐུབ་ནི། གདན་ཐོག་བཞུགས་ཐུབ་ནི་མཁས་པ་རེ་ཟུང་ཟིག་བྱུང་མྱོང་ཟིག། དེ་ལུང་པ་གཞན་གང་གི་ནང་ཕལ་ཆེར་བྱུང་མྱོང་མེད་པའི་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་ཀྱི་ཐད་ཀྱི་ངོ་མཚར་གཅིག་རེད། གཅིག་ནས། ཡང་ངོས་གཞན་ཟིག་ནས་བལྟས་ན་བོད་ཀྱི་ནང་ནས་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་ཡིན་ཟེར་ནས་མང་ཆེ་བ་ཟིག་གི་ད་མང་ཤོས་ཟིག། ཁྱིམ་པ་འཇིག་རྟེན་པ་ཕར་ཞོག་ད་ཐ་ན་བཅོམ་ལྡན་འདས་ཀྱི་ན་བཟའ་རྒྱབ་བ་གོན་ནས་སྐུ་ཚེ་གང་བཞུགས་འདུག་ནས་ནང་ང་ཡང་སངས་རྒྱས་ཀྱི་བདེན་བཞི་གི་གོ་བ་ཙམ་ཡང་ཧ་མི་གོ་བ། བདེན་པ་བཞི་ཟེར་ན་དེའི་གྲངས་ཀ་ཙམ་ཡང་བརྒྱབ་མི་ཐུབ་པ། དཀོན་མཆོག་གསུམ་ཟེར་ན་དེའི་ངོ་བོ་བྱེད་ལས་མཚན་ཉིད་ཙམ་རགས་ཙམ་ཡང་ཐུགས་ལ་མ་ངེས་པ། འདི་འདྲའི་ཡང་མཐའ་ཡས་པ་ཟིག་ཡོད་གི་ཟེར། དེས་ན་ཁོ་ཚོས་སོ་སོའི་སངས་རྒྱས་ཀྱི་ཆོས་ལ་དད་པ་ཟེར། དད་པ་དེ་ལ་བརྟེན་ནས་དཀར་ནག་ལས་འབྲས་ཀྱི་བླང་དོར་ཤེས་པ་ཡིན་ན་དེ་དངོས་གནས་དྲང་གནས་ཡག་པ་རེད་ར། དེ་ཕུན་སུམ་ཚོགས་པ་རེད། དེ་ང་ཚོས་ཡག་པོ་མ་རེད་ཟེར་བཤད་གི་ཡོད་ནི་མ་རེད། རེད་དེ་སངས་རྒྱས་ཀྱི་ཆོས་ཀྱི་ངོས་ནས་བལྟས་ན་ཁོ་ཚོས་སངས་རྒྱས་ཀྱི་ཆོས་ཀྱི་དཀོན་མཆོག་གསུམ་གྱི་གཞི་རྩའི་ངོ་བོ་ཙམ་ངོས་མ་ཟིན་ན་ད་དགེ་སྦྱོར་བྱས་པ་དེ་དགེ་བ་དངོས་གནས་དྲང་གནས་ཡོད་པ་རེད་མ་གཏོགས་སངས་རྒྱས་ཀྱི་ཆོས་ལ་ཆགས་མ་ཆགས་དེ་དོགས་པ་ཞིག་ལ་སླེབས་ཡོང་ནི་རེད། ད་སྐྱབས་འགྲོ་གི་རྩིས་མ་ཟིན་ན། དེའི་མ་འོངས་དུས་དེ་འདྲའི་གི་ད་མང་ཚོགས་སངས་རྒྱས་ཀྱི་ཆོས་ལ་དད་པ་བྱེད་མཁན་ཡིན་ཟེར་གྱི་གི་མང་ཤོས་ཟིག་གི་ཆོས་ཀྱི་གཞི་རྩའི་རགས་ཙམ་ཟིག་གི་རྒྱུན་ཤེས་ཙམ་ཡང་ངོས་མ་ཟིན་ན། དེའི་དད་པ་དེ་ནང་པའི་ལྟ་གྲུབ་ཀྱི་ངོས་ནས་བལྟས་ན་རྨོངས་དད་ཀྱི་བཟོ་འདྲ་ཟིག་ཆགས་བསྡད་ཡོད་ནི་རེད། དེ་ན་བོད་ད་རྨོངས་དད་ཡིན་ནི་དེ་མོ་ཟིག་མང་ནོ་བདེན་ནི་རེད་ན། བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཁྱད་པར་ཅན་ཟིག་བཟུང་ནོ་བདེན་ནི་རེད། འདི་གི་གནས་ཚུལ་འདིའི་སྟེང་ནས་ང་ཚོའི་སངས་རྒྱས་ཀྱི་ཆོས་འཛིན་ཚུལ་འདིའི་ནང་ནས་འགལ་བ་ཟིག་བྱུང་གི། རེད་དེ་ད་ང་ཚོས་བློ་གཟུར་ནས་ནི་ལྷོད་ལྷོད་ཡེ་བསམ་བློ་བཏང་ན། བོད་ཀྱི་མཁས་པ་ཉུང་ཤས་ཟིག་ཟེར་ན་འདྲ་གི། བོད་ཀྱི་མཁས་པ་ཉུང་ཤས་ཟེར་ན་སྐྱེས་བུ་དམ་པ་ཉུང་ཤས་ཟིག་གི། སློབ་སྦྱོང་གི་སྟེང་ནས་དང་སྒོམ་སྒྲུབ་ཉམས་ལེན་གྱི་སྟེང་ནས་ན་གདམས་པ་བར་མ་ཆད་དུ་སངས་རྒྱས་ཀྱི་ཆོས་ཡང་དག་པ་ཟིག་འཛིན་མྱོང་ནོ་དེ་བདེན་པ་རེད། དེ་བཞིན་དུ་ཡང་མང་ཤོས་ཟིག་གི་ཆོས་ལ་དད་པ་བྱེད་མཁན་ཡིན། ཆོས་པ་ཡིན་ཟེར་ན་ཡང་སངས་རྒྱས་ཀྱི་ཆོས་དེ་ཅིག་ད་བར་བར་ཟིག་ག་སོ་སོའི་གོ་ཡིན་ན་ཆོས་ལུགས་གསར་པ་འདྲ་ཟིག་ཆགས་ནི་ཟེར་རྒྱུ་མེད་གི། ད་སོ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 ་ཅིག་ད་ཅིག་འཇིག་རྟེན་བཀོད་པ་པོ་རེ་རེ་འདྲ་ཟིག་ཁས་བླངས་ནི། ད་ཅིག་གང་ཟག་ཟིག་ག་དད་པ་ཡོད་རྒྱུ། གཙོ་བོ་བླ་མ་ཡིན་ན་སྤྲུལ་སྐུ་ཡིན་ན་གང་ལྟར་ཅིག་ལྷ་ཡིན་ན་ཅིག་འཇིག་རྟེན་བཀོད་པ་པོ་ལྟ་བུ་ཟིག་ངོས་འཛིན་མ་གཏོགས་རྒྱུ་འབྲས་རྟེན་འབྲེལ་གྱི་ལྟ་བ་གི་ཐོག་ནས་ངོས་འཛིན་མེད་པ་འདྲ་ཟིག་གི་ཐོག་ནས་ཡོང་ཆ་བ། འདི་རིགས་ནི་བོད་ཀྱི་སྣང་ཚུལ་གྱི་རིག་གནས་ཀྱི་རྒྱུན་འཛིན་ཚུལ་གྱི་སྣང་ཚུལ་འདི་མོ་ཟིག་ཡོང་ནོ་དེ་ཡང་བདེན་པ་རེད། དེ་བདེན་པ་གཉིས་ཀ་མཉམ་གཅིག་ཏུ་གནས་ནས་ཡོང་ནས་བོད་ཀྱི་ནང་བསྟན་གྱི་ལོ་རྒྱུས་དེ་དེ་རིགས་བསྐྱངས་ནས་ཡོང་ནི་ཟིག་རེད། ཡ། དེ་ཡིན་དུས་ད་ཆི་ཟིག་རེད་ཟེར་ན། དེ་ལྟར་ཡོང་དགོས་པའི་རྒྱུ་དང་རྐྱེན་ཆི་ཟིག་ག་ཐུག་བསྡད་ཡོད་གི་ཟེར་ན། ཕྱོགས་གཅིག་ནས་ནང་པ་སངས་རྒྱས་པའི་ཆོས་དེ་སྤྱིར་བཏང་གི་ཆོས་ཟིག་དད་པ་ཙམ་དང་། དེ་ནས་ལུས་ངག་གི་བསླབ་ཁྲིམས་ཙམ་ནས་འདས་པའི་མཚན་ཉིད་རིག་པའི་རྣམ་གཞག་རྒྱ་ཆེ་བ་གཏིང་ཟབ་པ་ཡོད་པའི་རྒྱུ་མཚན་གྱིས། ད་དུང་མྱི་རེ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 འི་བསམ་ནང་ཡོང་ཆ་བ་དར་མི་ཐུབ་ཅེས་ཀྱི་རྒྱུ་རྐྱེན་གཅིག་དེ་ཡིན་གྱི་རེད། རེད་དེ་ད་རུང་བོད་རང་གི་ལོ་རྒྱུས་ཀྱི་རྒྱུ་རྐྱེན་གྱི་ཐོག་ནས་དེ་ཙིག་གི་ད་སངས་རྒྱས་ཀྱི་བསྟན་པ་དར་སྤེལ་བྱེད་ཚུལ་གྱི་ལོ་རྒྱུས་ཀྱི་བརྒྱུད་རིམ་འདིའི་སྟེང་ནས་བོད་རང་གི་མི་རིགས་ཀྱི་ས་གནས་ཀྱི་ཁྱད་ཆོས་ཀྱི་ཐོག་ནས་ཡང་ནང་བསྟན་འདི་རྒྱུན་འཛིན་བྱེད་ཚུལ་འདི་མོ་ད་སྣ་ཁ་གཉིས་ཡོང་དགོས་པའི་རྒྱུ་མཚན་ཡོད་གི། དེ་ཆི་ཟིག་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་བོད་ཁ་བ་གངས་ཅན་གྱི་ལྗོངས་པ་ཐོག་མར་དར་རྒྱུ་དེ་རྒྱལ་པོ་སྲོང་བཙན་སྒམ་པོའི་སྐུ་དུས་རེད། དེ་ཡིན་པར་མ་ཟད་སངས་རྒྱས་ཀྱི་ཆོས་དེ་བོད་ད་དར་རྒྱུ་དེ་ཕལ་ཆེར་རྒྱལ་པོ་སྲོང་བཙན་སྒམ་པོ་དང་རྒྱལ་པོ་ཁྲི་སྲོང་ལྡེ་བཙན་རང་སུ་ཡིན་ན་རྒྱལ་པོ་གཞུང་འབྲེལ་གྱི་ཐོག་ནས། ད་དེང་སང་ཡིན་ན་ཕྱི་འབྲེལ་གྱི་ཐོག་ནས། ཕྱི་འབྲེལ་གྱི་ཐབས་ལམ་བརྒྱུད་ནས་རིག་གནས་དེ་ཚུར་ནང་འདྲེན་ཡིན་ནི་ཟིག་རེད། དེ་ཡིན་དུས་དང་པོ་ནས་རིག་གནས་དེ་དང་རྒྱལ་པོའི་སྲིད་དང་རྒྱལ་པོའི་གཞུང་གཉིས་ཀྱི་བར་ན་འབྲེལ་བ་ཟིག་ཁ་མ་བྲལ་བ་ཟིག་ཆགས་སོང་ཟིག་རེད་ཨ། དེ་ཆགས་སོང་དུས་ད་དེའི་འབྲེལ་བ་དེ་བརྟེན་ནས་རིམ་པས་རིམ་པས་རིམ་པས་ད་ཅིག་བཙན་པོའི་ཕོ་བྲང་གི་ནང་ཡིན་ན། ད་ཅིག་ཧ་ར་བལྟས་ན་སོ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 འི་ཆོས་ཀྱི་ལྟ་བ་ཟིག་གསོག་གི་ཡོད་ནི་འདྲ་འདྲ། དོན་ལ་སྐབས་དེ་དུས་ཀྱི་སྲིད་ཀྱི་བློན་པོ་རྣམས་དང་ད་དགེ་སློང་འགའ་ཞིག་གིས་ཆབ་སྲིད་ཀྱི་དབང་ཆ་རྩོད་པའི་གོ་རིམ་ཟིག་ག་ད་བློ་ཕམ་པོ་ཟིག་དེ་རིགས་བྱུང་མྱོང་ཟིག་ཟེར་དེ་དངོས་ཡོད་གནས་ཚུལ་རེད་ཟེར་ར། དེ་སོང་ནས་གཞུག་ནས་གང་ལྟར་དེ་གཅིག་པོ་མ་རེད་དེ། ཕྱི་དང་ནང་གི་རྒྱུ་རྐྱེན་སྣ་ཚོགས་པ་ཟིག་གི་རྐྱེན་གྱིས་བོད་ཀྱི་བཙན་པོའི་རྒྱལ་རབས་ཟེར་རྒྱུ་དེ་མཇུག་བསྡུས་སོང་ཟེར་ཡ། དེ་ནས་བཙན་པོའི་རྒྱལ་རབས་ཟེར་རྒྱུ་མཇུག་བསྡུས་ནས། ད་བོད་སིལ་བུའི་དུས་ར་བོད་ད་གཅིག་གྱུར་གྱི་སྲིད་དབང་ཟེར་རྒྱུ་ཟིག་མེད་ནས། བོད་ལྷག་པར་དུ་ད་དབུས་ཕྱོགས་ས་ཆ་ཟེར་དགོས་ནི་ར། ད་མཐའ་མཚམས་མ་གཞི་ནས་གཅིག་གྱུར་བྱེད་ཐུབ་ཡོད་མ་རེད། དེ་རྗེས་ནས་དབུས་དང་གཙང་གི་ས་ཁུལ་འདི་དུམ་བུ་བཅད་བཟུང་གི་ཚུལ་དུ་བོད་སིལ་བུའི་དུས་ར་ལོ་100་200་ཟིག་བསྡད་ནི་རེད། དེ་རེད་བསྡད་ན་དེའི་བསྡད་པའི་གནས་སྐབས་དེ་ད་ཅིག་སྲིད་ཀྱི་སྒྲིག་གཞི་འདྲ་བོ་འཐོར། དེའི་གནས་སྐབས་དེ་ད་ཆོས་ཀྱི་སྟེང་ནས་ད་ཆོས་པ་ཟེར་ན་ཆོག་གི། ད་སོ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 ་ཅིག་རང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 ་གི་ད་ཅིག་ད་དེ་མོ་གི་ཆི་ཟེར་དགོས། ད་བླ་མ་ཟེར་དགོས་ནས་ན། ཡང་ན་ད་ཆོས་ཀྱི་ཕྱོགས་ཀྱི་དགེ་བཤེས་ཟེར་ན། གང་ལྟར་ཆོས་ཀྱི་ཕྱོགས་ཀྱི་དབང་ཤུགས་ལྡན་པའི་མི་སྣ་མང་པོ་ཟིག་གིས་སྐབས་དེ་དུས་དེ་སོག་པོའི་རྒྱལ་པོ་ཐམས་ཅད་སོག་པོའི་སྟོབས་ཤུགས་དེ་ཡར་དར་ནས། སོག་པོའི་དམག་གི་ཤུགས་དེ་འཛམ་གླིང་གི་ཨེ་ཤ་ཡ་དང་ཐ་ན་ཡུ་རོབ་ཀྱི་གླིང་སོགས་རྒྱ་བསྐྱེད་པའི་དུས་ཚོད་དེ་བོད་སིལ་བུའི་དུས་ར་བ་ཁེལ་སོང་བ། དེ་ཁེལ་སོང་དུས་ད་འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་སོག་པོའི་རླུང་འཚུབ་ཟེར་གི་འདུག་རྒྱུ་ཡོང་མྱོང་ནི་རེད་ར། ཁྱེད་རྣམ་པའི་ལོ་རྒྱུས་ཡར་བལྟས་ཙིག་གི་ཤེས་ནི་རེད། 蒙古风卷 ཟེར་ནི་རེད། འདི་གི་ལོ་རྒྱུས་འདི་ཡོང་ནི་སྐབས། ད་བོད་བརྒྱུད་ནི་ད་རྒྱ་གར་ད་ད་ཡུ་རོབ་ཀྱི་སྣེ་ལ་སོགས་པ་འདི་བོད་ཀྱི་ས་གནས་ནས་སོག་པོའི་དམག་ཤུགས་དེ་དར་ཡོད་སོང་དུས་ན། བོད་ཀྱི་དེ་དུས་ཀྱི་ཆོས་ལུགས་ཀྱི་ནང་གི་ད་རིམ་པ་མཐོ་གྲས་མང་པོ་ཟིག་གིས་སོག་པོའི་རྒྱལ་སྲིད་མང་མགོ་བཏང་ནི་ད་སོ་སོའི་ཆོས་ཀྱི་ལྟ་གྲུབ་འཛིན་རྒྱུའི་ཆེད་དུ་སྦྱིན་བདག་གི་ད་རེ་བ་འདྲ་གི་དང་ཕུལ་ནི་རེད། དེ་ཡིན་ན་ད་སོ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 འི་སྦྱིན་བདག་ཆགས་རྒྱུ། ད་སོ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 འི་སྦྱིན་བདག་ཤུགས་གང་ཆེ་ལྟ་རྒྱུ་འདི་མོ་གི་དུས་ཚོད་ཚུ་བྱུང་ཟིག། འདི་ནས་བྱུང་ནས་རིམ་པས་རིམ་པས་སྦྱིན་བདག་གི་རྨང་གཞི་དེ་ལ་བརྟེན་ནས་དབང་གི་ཐོག་ཧ་ར་འགྱོ་རྒྱུ་འདི་མོ་ཟིག་གི་ལམ་ཁ་སོང་ནས། དཔལ་ལྡན་ས་སྐྱ་པ་ནས་བཟུང་སྟེ་ད་ཉེ་བའི་དུས་སུ་ཟེར་དགོས་ར། ད་གོང་ས་སྐུ་ཕྲེང་14་པ་ཆེན་པོས་ད་ཕྱི་གཙང་ནང་གཙང་གི་ཐོག་ནས་ཆོས་ཀྱི་སྒྲིག་འཛུགས་དང་སྲིད་ཀྱི་སྒྲིག་འཛུགས་ཐ་དད་དུ་འགྲོ་བའི་ལམ། ད་ཆི་ཟེར་དགོས་ན་གསར་གཏོད་ཟེར་ན་འདྲ་གི། ད་དེ་ཐག་གཅོད་མ་བྱས་པ་དེ་སྲིད་དུ་ད་ང་ཅི་ད་ཅིག་ཆབ་སྲིད་དང་འབྲེལ་བའི་སྒོ་ནས། ཆབ་སྲིད་ཀྱི་དབང་ཤུགས་དང་འབྲེལ་བའི་སྒོ་ནས་ཆོས་འཛིན་སྐྱོང་བྱེད་ཚུལ་གྱི་ཐབས་ལམ་ཟིག་དེ་རེད་དེ་ནི་སོང་ནི་རེད། ད་བོད་ཀྱི་ཡུལ་དབུས་སུ་དེ་འདྲའི་གི་སྒྲིག་འཛུགས་ཟིག་བཙུགས་པ་དེ་ལ་བརྟེན་ནས། ད་བོད་ཀྱི་ས་ཆ་གང་དང་གང་མཐའ་དང་མཐའ་གི་མྱི་མང་ང་ཟིག་གི་བསམ་བློའི་ནང་ཡང་དེ་དང་དེ་འབྲེལ་ནས་བག་ཆགས་ཡང་མང་ང་ཟིག་འདྲེས་ནས་ཡོང་ནི་རེད། དེ་འབྲེལ་ནས་ཡོང་ནས་དེ་འདྲའི་གི་ལོ་རྒྱུས་ཀྱི་བརྒྱུད་རིམ་གཅིག་ནང་བསྟན་གྱི་ལོ་རྒྱུས་ཀྱི་བརྒྱུད་རིམ་ད་ཕར་མ་རེད་ཟེར་ན་རེད་ར། དེ་འདྲའི་གི་བརྒྱུད་རིམ་གཅིག་སྲིད་དང་འབྲེལ་བའི་སྒོ་ནས་ལོ་རྒྱུས་ཀྱི་བརྒྱུད་རིམ་གཅིག་བྱུང་མྱོང་ཟེར་གཅིག་རེད། གཉིས་ནས་དེ་འདྲའི་གི་དབང་ཤུགས་རྩོད་ལེན་དང་ཁེ་ཕན་དང་དབང་གི་རྩོད་ལེན་དང་རྩ་བ་ཉིད་ནས་འབྲེལ་བ་མེད་པར། སོ་སོ་སྒེར་གྱི་སྟེང་ནས་ཐོས་བསམ་སྒོམ་གསུམ། འཆད་རྩོད་རྩོམ་གསུམ། སྒོམ་སྒྲུབ་ཉམས་ལེན་ལ་སོགས་པ་གདམས་པ་བར་མ་ཆད་དུ་གཅིག་གིས་གཅིག་ལ་བརྒྱུད་ནས་དགེ་བའི་བཤེས་གཉེན་རྣམས་ཀྱིས་དབེན་པ་ནགས་ཁྲོད་རི་ཁྲོད་ལ་སོགས་པ་བསྟེན་ནས་དེ་རིགས་རྒྱུན་སྐྱོང་ནས་ལོ་རྒྱུས་ཀྱི་ངོས་གཅིག་ཡང་དུས་ད་ལྟ་བར་དུ་འདི་རིགས་འཕྲད་ནས་ཡོང་ནི་རེད། དེ་ཡོང་དུས་ད་ཆི་ཟིག་རེད་ཟེར་ན། ད་ཆབ་སྲིད་ཀྱི་རྒྱབ་ལྗོངས་དེ་དང་འབྲེལ་ནས་འོག་ནས་ཆོས་འཛིན་སྐྱོང་གི་ཁྲོད་ན། ད་མྱི་ཟེར་རྒྱུ་སྣ་ཚོགས་རེད། ད་འདྲ་མི་འདྲ་ཡོང་སྲིད་པ་རེད་ར། ལ་ལ་ཟིག་གིས་ད་སོ་སོའི་ཁེ་ཕན་གྱི་ཆེད་དུ། སོ་སོའི་ས་ཆ་ཟིག་དབང་བསྒྱུར་རྒྱུའི་ཆེད་དུ་ཆོས་དེ་བེད་སྤྱོད་བཏང་ནས། དེ་མོ་གི་ལོ་རྒྱུས་ང་ཚོའི་འདས་ཟིན་པའི་ནང་བྱུང་མྱོང་བ་ཨེ་རེད་ཟེར་ན་བྱུང་མྱོང་བ་རེད། དེར་མ་ཟད་ད་བར་སྐབས་ཤིག་ནས་ད་དགོན་པ་ད་དེ་རེད། ད་ཆོས་འཛིན་སྐྱོང་གི་ཆེད་དུ་ད་དགོན་པ་ཟེར་རྒྱུ་ཟིག་དེ་རིགས་བྱུང་ནས་ཡོང་ནི་རེད་ར། དགོན་པ་ཟེར་རྒྱུ་དེ་བོད་ད་བྱུང་བའི་ལོ་རྒྱུས་ཀྱི་བརྒྱུད་རིམ་ཐོག་མར་བལྟས་ན། བསམ་ཡས་གཙུག་ལག་ཁང་། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་རྒྱབ་སྐྱོར་འོག་ནས་བསམ་ཡས་གཙུག་ལག་ཁང་དང་པོ་བཙུགས་པ་དེ་ད་ཕལ་ཆེར་བོད་ཀྱི་དགོན་སྡེ་ཐོག་མ་ཡིན་པར་ངོས་བཟུང་ན་ཆོག་རྒྱུ་རེད་བསམ་གི། དེ་ནས་བཟུང་སྟེ་ད་58་ཀྱི་སྐབས་བོད་ཁ་བ་གངས་ཅན་ཆོལ་ཁ་གསུམ་གྱི་ས་ཆ་འདི་དགོན་པ་6000་ཕལ་ཆེར་ཡོད་ས་རེད། ད་དཔྱད་གཞིའི་ཡིག་ཆ་ལྟར་ན། དེའི་གི་ད་དགོན་པ་6000་འདི་སོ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 འི་ནང་ནང་བསྟན་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་གི་ཐོག་ནས་རབ་དང་རིམ་པ་མི་འདྲ་བ་མཐའ་ཡས་པ་ཟིག་ཡོད་ནི་རེད་ར། དེ་ཡོད་དགོས་པའི་རྒྱུ་མཚན་གང་རེད་ཟེར་ན། ད་དགོན་པ་དེ་དག་ཐམས་ཅད་འདེབས་པ་པོའི་ཐོག་མར་འདེབས་པའི་དམིགས་ཡུལ་ཡང་འདྲ་ནི་མ་རེད། ད་འཛིན་སྐྱོང་བྱེད་ཚུལ་གི་ཐབས་ཡང་འདྲ་ནི་མ་རེད། དེ་ཡི་སོང་ཙི་གི་ལ་ལ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་དགོས་དོན་ལ་དམིགས་ནས་དགེ་བའི་བཤེས་གཉེན་དེ་འདྲའི་གི་ད་རབ་བྱུང་པ་མང་པོ་ལྷན་ཅིག་ཏུ་ཚོགས་ས་གི་ལྟེ་གནས་བཙུགས་ཡོད་ནི་རེད་ར། ཡང་ལ་ལ་ད་ཅིག་ང་དཔེ་འཇོག་ཁ་ཡིན་ན་ཅིག་ཆོས་གི་སྟེང་གི་ཡ་ར་ད་ཅིག་མཐོ་ཅིག་གི་མི་སྣ་ཟིག་ཡིན་ན། ད་ངི་ས་ཆ་འདི་ཟིག་ནས་ཅིག་རྐང་ཟིག་འཛིན་ནི་ད་ཤུགས་རྐྱེན་ཟིག་ཆགས་ནི་ད། གང་ལྟར་གདུལ་བྱ་ཟིག་བརྗེ་དགོས་ན་དགོན་པ་ཟིག་ཆགས་དགོས་ཡ། དེ་གི་དགོན་པ་ཟིག་བཏབ། དེ་འདྲའི་གི་དམིགས་ཡུལ་ཡང་ཡོད་མྱོང་ནི་རེད། ད་དང་པོ་ངི་དགོན་པ་འཛུགས་དོན་དུ་ང་འདི་ནས་དབང་བརྟན་པོ་ཟིག་དང་རྨང་གཞི་བརྟན་པོ་ཟིག་འཛུགས་རྒྱུའི་ཆེད་ཡིན་དུས། གཞུག་ནས་བཏབ་པའི་རྗེས་སུ་ཡང་ངི་དགོན་པ་འཛིན་སྐྱོང་བྱེད་ལུགས་ཕལ་ཆེར་དེ་དང་ལྟ་བུ་དེ་དང་འདྲ་བ་ཟིག་འགྱོ་སྲིད་ནི་རེད་ར། དེ་རེད་སོང་དུས་ངི་ཁེ་ཕན་དང་ངི་དབང་ཤུགས་དུ་འགྱོ་རྒྱུ་དེ་རིམ་པ་དང་པོ་བཞག་ཐོས་བསམ་སྒོམ་གསུམ་དེ་རིམ་པ་གཉིས་པ་ཆགས། འོ་དེ་མོ་གི་འགྲོ་སྟངས་འདི་ཟིན་པའི་སྟེང་བྱུང་མྱོང་ནི་རེད་ཟེར་ནི་རེད། ད་ཐམས་ཅད་པོ་འདི་ཟིན་པ་བཤད་དགོས་ནི། དེ་རེད་སོང་དུས་ད་གང་ལྟར་འདི་ཟིན་པ་དེ་ད་རྒྱས་པ་བཤད་ན་གི་ཆེད་དུ་ད་ཧ་ལས་པ་ཟིག་ཉོག་འགྱོ་གི། ད་གང་ལྟར་རགས་ཙམ་ཟིག་བཤད་ན་ང་ཚོས་འདི་ཟིན་པ་དེ་ད་དེ་མོ་ཟིག་རེད། ཕྱོགས་གཅིག་ནས་དངོས་གནས་དྲང་གནས་ཀྱི་བོད་ཡིག་གི་གངས་ཅན་པའི་བརྡ་སྐད་ཀྱི་ཐོག་ནས་སངས་རྒྱས་ཀྱི་མདོ་སྔགས་གཉིས་ཀའི་ཕྱོགས་བསྟན་བཅོས་བརྩམས་ནོ་དེ་བྲག་རི་ལྟ་བུ་ཟིག་བརྩིགས་བཞག་ཡོད་གི་རེད། ད་དངོས་གནས་དྲང་གནས་སྟོན་པ་བཅོམ་ལྡན་འདས་ནས་མཚམས་མ་ཆད་པ་མཁས་གྲུབ་བར་མའི་ཤེས་རབ་མཚམས་མ་ཆད་པ་བརྒྱུད་ཁྱེར་འོང་ནས་གླེགས་བམ་གྱི་ཕུང་བོ་འདི་དག་གྲུབ་ནས་ཡོང་ནི་རེད་མ་གཏོགས། ཤེས་རབ་དང་བྲལ་བའི་གང་ཟག་ཟིག་གིས་གླེགས་བམ་འདི་མོ་ཟིག་བཞེངས་ཐུབ་ནི་མ་རེད། དེ་ཡི་སོང་ཙི་གི་ང་ཚོའི་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་ཕུན་སུམ་ཚོགས་པ་ཟིག་འཛིན་མྱོང་བའི་ལོ་རྒྱུས་ཡང་བདེན་པ་རེད། རེད་དེ་ཟུར་ནས་ཡང་དེ་དང་འབྲེལ་ནས་ད་ལོ་རྒྱུས་རྙོག་ར་ཟིག་ག་ད་གི་ཅིག་ཕྱིར་ར་འཁོར་ནས་བཤད་རྒྱུ་ཟིག་ག་ཉག་ག་ཉོག་ག་མཚམས་མི་ཆད་པ་ཟིག་མ་ཡ་ཐབས་མེད་ཀྱི་ལོ་རྒྱུས་འདི་མོ་ཟིག་ཡང་གྲུབ་མྱོང་ནོ་བདེན་པ་རེད། ད་དེའི་གི་ལོ་རྒྱུས་ཀྱི་མཇུག་འབྲས་སུ་གྱུར་པའི་ང་ཚོས་ད་ད་ལྟའི་གནས་སྐབས་ལ་ད་གང་འདྲ་བྱེད་དགོས་ནི་རེད། ད་ད་ལྟའི་གནས་བབ། ད་ད་ལྟའི་གནས་བབ་ཆི་མོ་ཟིག་རེད་ཟེར་ན། ད་ང་ཅག་གི་ད་ལྟའི་གནས་བབ་ཟེར་རྒྱུ་ད་སྤྱིར་བཏང་ཕྱོགས་མང་ཟིག་ནས་གླེང་དགོས་གི། ད་འགའ་ཞིག་འགའ་ཞིག་ང་ཚོས་དགག་བྱའི་དབང་གིས་གླེང་ཐུབ་ནི་མ་རེད་ར། དེ་ཡི་སོང་ན་ད་རིག་གནས་ཀྱི་གནས་བབ་དེ་ང་ཚོས་ཅིག་གླེང་དགོས་གི། ད་རིག་གནས་དང་ཆོས་ལུགས་ཀྱི་གནས་བབ་དེ། དེ་གླེང་ཁྱེར་འོང་དུས་ད་ད་ལྟའི་དུས་སུ་ད་ཅིག་བསམ་བློ་དང་ལྟ་བའི་ངོས་ནས་རྙོག་འཛིང་ཅན་གྱི་འགལ་འདུ་ཅན་གྱི་ད་དེ་འདྲའི་གི་དུས་རབས་ཟིག་ག་ཐོན་འདུག་གི། ང་ཅག་འདྲ་ཟིག་ཡིན་ན། ད་ཅིག་ལམ་གྱི་བཞི་མདོ་ཟིག་ནས་གར་འགྱོ་གར་བོ་མ་ངེས་ནས་བསམ་པའི་ནང་གཏན་ཚིགས་ཟིག་ག་བཅའ་དག་པོ་ཟིག་མ་བྲལ་བ་རྩོད་པ་སྣ་ཚོགས་རྒྱག་གོ་ནི་དུས་རབས་ཟིག་རེད་ཟེར་ན་ཕལ་ཆེར་ཆོག་གི། ད་འདི་གི་རྩོད་པ་འདི་འགའ་ཞིག་ད་ཁོ་ཆོས་ཉིད་དང་ལྡོག་ཏུ་མེད་པ་ཡོང་ནི་རྩོད་པ་ཟིག་རེད་ར། འགའ་ཞིག་གི་རྩོད་པ་ད་རྩོད་པ་ཟེར་ན་འདྲ་གི། འདི་གི་རྩོད་པ་འདི་འགའ་ཞིག་ཁོ་ལོ་རྒྱུས་ཀྱི་སྐྱེས་པ་རེད། ད་རེས་ལོ་རྒྱུས་ཀྱི་སྐྱེས་པ་ཡིན་དུས་ད་བོད་ཀྱི་བཙན་པོའི་ཐུ་བྷོད་བཙན་རྒྱལ་དང་པོ་ད་རྒྱ་ནག་གི་ཐང་རྒྱལ་རབས་དང་རྒྱ་གར་གྱི་ཀུ་པ་ཏའི་རྒྱལ་རབས་དེ་ལ་སོགས་པའི་གདོང་བ་ལངས་ཐུབ་ནི་གི་ཐུ་བྷོད་ཀྱི་བཙན་རྒྱལ་འདི་ཉམས་ཆག་ཤོར་འགྲོ་བའི་རྒྱུ་རྐྱེན་དེ་རིག་གནས་འདི་ལ་ཐུག་ཡོད་ཟེར་ནས་བཤད་མཁན་ཡོད་ནི་རེད་ར། དེ་མཐའ་གཅིག་ཏུ་བདེན་པ་ཡིན་མིན་ད་དེ་རྩོད་གཞི་ཟིག་རེད། ད་ངས་བལྟས་ན་ད་དེ་ཐུག་ཡོད་ཟེར་ན་ཆོག་གི། མེད་ཟེར་ན་ཆོག་གི། ད་གང་ལྟར་དེ་གི་རྩོད་པ་དེ་ཐོན་ཡོང་རྒྱུ་ཡོད་ནི་མ་རེད་ར། དེའི་རྩོད་པ་དེ་གི་དེ་རིང་བཙན་པོའི་རྒྱལ་རབས་ཀྱི་སྟོབས་ཤུགས་ཕྱིར་ཐོན་ཡོང་རྒྱུ་རྩ་བ་ཉིད་ནས་ཡོད་པ་མ་རེད། ད་དཔེར་འཇོག་པ་ཡིན་ན་ང་ཚོའི་འཇིག་རྟེན་པའི་འཇིག་རྟེན་བོད་མི་རིགས་ཀྱི་ངོས་ནས་མཚོན་ན་འཇིག་རྟེན་པའི་ལོངས་སྤྱོད་ཕུན་ཚོགས་མང་ཟིག་རིག་གནས་འདིའི་ཆེད་དུ་བརྗེས་བཞག་ཟིག་བཤད་གི་ཡོད་ནི་རེད་ར། ཕྱོགས་གཅིག་ནས་ལོ་རྒྱུས་དང་བདེན་པ་རེད། རེད་དེ་ད་དེ་མཚུངས་དུ་རྒྱག་ཉེས་ཡོད་ན་ཆོག་གི། ད་རྒྱག་གི་ཡོད་ན་ཆོག་གི། གང་ལྟར་བརྒྱབ་ནི་ལོ་འདི་མོ་ཟིག་འགོར་ཚར་ཡོད་ནི་རེད། ལོ་1000་དང་ཅིག་ད་ཕྱིར་ར་རྒྱག་རྒྱུ་ཡོད་ནི་མ་རེད་ར། ད་ཆི་ཟེར་དགོས་ནི་རེད་ཟེར་དུས་ད་གི་ཆི་གི་ལག་མ་རྩ་ཟིག་ལྷག་ནོ་དེ་གནའ་བོའི་རྒྱ་གར་གི་ཤེས་རིག་གི་སྙིང་བཅུད་ལྟ་བུ། གནའ་བོའི་དངོས་གནས་དྲང་གནས་གི་རྒྱ་གར་གི་མཚན་ཉིད་རིག་གི་བསམ་བློ་གཏིང་ཟབ་ལྡན་པའི་སངས་རྒྱས་ཀྱི་ཆོས་དེ་ད་ད་ལྟ་ང་ཚོའི་ལག་ཅ་ལག་ཏུ་ཡོད་ནི་རེད། ད་གཞན་པ་རྒྱག་ཉེས་ཡོད་ན་ཆོག་གི། མ་ཉེས་ཡོད་ན་ཆོག་གི། ད་ང་ཚོའི་ད་ལྟའི་གནས་བབ་རེད། འདིའི་རྟེན་ཅན་གི་ལོ་རྒྱུས་ཀྱི་ཐོག་ཕྱིར་ར་རྩོད་པ་ཐོན། དེའི་མི་ཚད་དགོན་པ་ཟིག་གི་ལམ་ལུགས་ཡིན་ན་དེའི་ཐོག་རྩོད་པ་སྣ་ཚོགས་ཟིག་ཐོན་དགོས་པའི་རྒྱུ་མཚན་དུ་ནང་བསྟན་འཛིན་སྐྱོང་གི་ཐོག་ང་ཚོ་འདི་མོ་གི་ངོ་མི་འདྲ་བ་མང་བོ་ཟིག་ཐོན་ཁྱེར་འོང་ནི་གི་ལོ་རྒྱུས་ཀྱི་རྐྱེན་གི་ད་འདི་རིགས་རྐྱེན་ནི་ཡོང་ནི་རེད། ད་ང་ཚོའི་ད་ལྟའི་གནས་བབ་རེད། དེ་རིགས་སོང་ན་ད་ད་ལྟའི་གནས་བབ་འདི་ང་ཚོའི་ད་ལྟའི་གནས་བབ་དུ་འཛམ་བུ་གླིང་གི་ད་ལྟའི་གནས་བབ་དང་འབྲེལ་བ་ཡོད་ནི་རེད་ར། གནའ་ཟིག་ཡིན་ན་གི་ཆ་དངོས་གནས་དྲང་གནས་གི་འཛམ་གླིང་ཟེར་རྒྱུ་གཅིག་གི་གཅིག་ག་མ་འབྲེལ་ནི། དེ་མོ་གི་གནས་སྐབས་ལུང་བ་སོ་སོའི་གནས་ཚུལ་དེ་ལུང་བ་གཞན་པའི་གནས་ཚུལ་དང་ཕལ་ཆེར་འབྲེལ་བ་ཡོད་མ་རེད་ད། དེ་རིང་གི་དུས་སུ་ང་ཚོ་ཆ་འཕྲིན་ཅན་ན་ལོག་ན་ད་ལུང་བ་འདི་མོ་ཟིག་གི་ནང་བསྡད་བསྡད་ན་ཁ་པར་གི་ནང་ད་སྐད་འཕྲིན་ཡིན་ན་དྲ་ཚིགས་ཡིན་ན་འདི་རིགས་འཛམ་བུ་གླིང་འབྲེལ་བསྡད་ནི་རེད། ང་ཚོ་འཛམ་གླིང་བརྡ་འཕྲིན་གི་འབྲེལ་ནི་གི་དྲ་བ་ཆེན་པོའི་ནང་མྱི་སུ་ཡིན་ན་འཛུལ་བསྡད་ནི་རེད་ར། དེ་རིགས་སོང་དུས་མྱི་རེ་རེ་གི་བསམ་བློ་ལྟ་སྟངས་དང་མྱི་རེ་རེ་གི་འདང་རྒྱག་ཕྱོགས་གི་ཐོག་ཤར་ཕྱོགས་ནས་ནུབ་ཕྱོགས་ནུབ་ཕྱོགས་ནས་ཤར་ཕྱོགས་ན་ཤུགས་རྐྱེན་ཐེབས་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་100%་དངོས་ཡོད་གནས་ཚུལ་རེད། དེ་རིགས་སོང་དུས་ད་ང་ཚོའི་ གནས་བབ་འདི་མོ་ཟིག་གི་འོག་ནས་ངས་བལྟས་ན་ཟེར་དགོས་ར། ད་ང་ཚོའི་ལམ་གྱི་འདམ་ཀ་ཆི་ཟིག་ཡེད་དགོས་གི། ང་ཚོའི་ནང་བསྟན་པའི་སྡེ་འདི། རབ་བྱུང་པའི་སྡེ་འདི། ལམ་གྱི་འདམ་ཀ་ཆི་ཟིག་ཡེད་དགོས་གི་ཟེར་ན། སྔར་ལོ་རྒྱུས་ཀྱི་ཐོག་ནས་དབང་རྩོད་ལེན་དང་འབྲེལ་ནས། ད་ཆོས་ལུགས་ཀྱི་ཕྱི་གོས་གྱོན་ནས་དབང་རྩོད་ལེན་དང་འབྲེལ་ནས་ཡོང་ནས་གི་བརྒྱུད་རིམ་གྱི་ལམ་ལུགས་རྩ་ལག་དང་བཅས་ང་ཚོས་རིམ་པས་རིམ་པས་དོར་དགོས་རྒྱུ་རེད། ངེས་པ་དོན་གྱི་དགེ་བའི་བཤེས་གཉེན་རྣམས་ཀྱིས་སངས་རྒྱས་ཀྱི་ཆོས་ཇི་མ་ཇི་བཞིན་རྒྱུན་འཛིན་བྱས་ནས་ཡོང་ནོ་དེ། བོད་ཀྱི་ནང་བསྟན་གྱི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཆེན་པོའི་ནང་ན་དེ་ཡོང་ན་འོད་སྣང་ཟིག་ག་འཕྲོ་གི་ཟིག་རེད། དེ་འོན་པོ་ཟིག་མ་རེད། འོན་ས་འོག་ཞིག་གོ་རེད་ར། འདིའི་འོད་འཕྲོ་གི་འོད་དེ་འོད་ཇེ་ཆེར་བཏང་ན། འདིའི་འོད་འདི་ཇེ་ཆེར་བཏང་རྒྱུའི་ཐབས་གི་ཅིག་གི་འབད་པ་རྒྱག་དགོས་ཀྱི་རེད། ངེས་པ་དོན་གྱི་དགེ་བའི་བཤེས་གཉེན་དང་སྐྱེས་བུ་དམ་པ་རྣམས་ཀྱི་སྙིང་སྟོབས་ང་ཚོས་རྒྱུན་སྤེལ་བཟུང་། དེ་དང་འབྲེལ་ནས་ཁོ་སངས་རྒྱས་ཀྱི་ཆོས་ཀྱི་དགོངས་པ་དང་མི་མཐུན། དུས་རབས་དང་མི་མཐུན། མི་ཆོས་དང་མི་མཐུན་ནས་ལམ་དང་ལུགས་སྲོལ་མཐའ་དག་ག་ལེ་ག་ལེ་ཡིན་ན། ད་དུས་གཅིག་ག་བརྫིས་ན་ད་བག་ཆགས་ཀྱི་སྟེང་ང་ཡོད་ན་ད་དཀའ་ངལ་ཡོད་རྒྱུ་རེད་ར། དུས་གཅིག་ཏུ་དེ་དག་ཁ་བྲལ་ནས་དེ་དག་ད་སངས་རྒྱས་ཀྱི་ཆོས་ཀྱི་ངེས་པ་དོན་གྱི་སངས་རྒྱས་ཀྱི་ཆོས་རིན་པོ་ཆེ་ཉིད་མཉམ་དུ་མ་བསྲེས་ན། ང་ཚོས་སངས་རྒྱས་ཀྱི་ཆོས་དེ་མ་འོངས་པ་མདུན་ལམ་བསྐྲུན་ཐུབ་རྒྱུ་རེད། མདུན་ལམ་བསྐྲུན་ཐུབ་པར་མ་ཟད་སངས་རྒྱས་ཀྱི་ཆོས་ཀྱི་འགྲོ་བ་མིའི་བདེ་སྐྱིད་ཀྱི་ཐོག་ནུས་པ་ཡང་འདོན་ཐུབ་རྒྱུ་རེད། དེ་སོང་ན་ད་ང་ཚོའི་ད་ལྟའི་ལམ་གྱི་འདམ་ཀ་དེ་འདིའི་ལོ་རྒྱུས་ལ་ཕྱིར་རྟོག་བྱེད་བསྡད་ནི་ད། དེའི་ཐོག་ནས་ད་རིམ་པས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 ་སྙིགས་དོར་བཅུད་ལེན་ཡེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གི། དེས་ན་ད་མ་འོངས་པ་འདི་རིགས་ཁ་གཏད་དུས་ན་ད་ལྟའི་གནས་བབ་ཀྱི་ཐོག་ནས་ཆི་ཟིག་རེད་ཟེར་ན། ད་ད་ལྟ་གོང་ནས་ཟེར་གི་འདུག་རྒྱུ་དེ། ད་ད་ལྟའི་ང་ཚོའི་གནས་བབ་དང་འཛམ་གླིང་གི་གནས་བབ་འབྲེལ་བ་ཡོད་དུས། ད་མྱི་མང་བོ་ཟིག་གི་ལྷག་པར་དུ་བོད་ཀྱི་ཉེ་བའི་དུས་ཡ་ད་རྩོམ་ཡིག་འབྲི་མཁན་མང་བོ་ཟིག་གི་ཡོངས་ཁྱབ་རིན་ཐང་ཟེར་གི་འདུག་རྒྱུ་ཟིག་གླེང་གི་ཡོད་ནི་རེད། རང་དབང་ཟེར་རྒྱུ་ཟིག་དམངས་གཙོ་ཟེར་རྒྱུ་ཟིག་ཡ་མིའི་ཐོབ་ཐང་ཟེར་རྒྱུ་ཟིག་ཁྲིམས་སྲིད་ཟེར་རྒྱུ་ཟིག་ཁྲིམས་སྐྱོང་ཟེར་རྒྱུ་ཟིག་ད་འདི་མོ་ཟིག་མང་ཟིག་གླེང་གི་ཡོད་ནི་རེད། འདི་རིགས་གླེང་གི་ཡོད་དུས་འདི་མྱིང་འཛམ་བུ་གླིང་གི་ཡོངས་ཁྱབ་རིན་ཐང་ཟེར་བཏགས་ནི་རེད། ད་དེའི་འཛམ་བུ་གླིང་གི་འདི་ལ་ཡོངས་ཁྱབ་རིན་ཐང་ཟེར་འདོགས་དགོས་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྐྱེ་བོ་སྒེར་རེ་རེ་རང་དབང་དགོས་པ་དང་། སྐྱེ་བོ་སྒེར་རེ་རེ་རྩིས་ཐང་དགོས་པ། སྐྱེ་བོ་སྒེར་རེ་རེ་ཐོབ་ཐང་དགོས་པ། སྐྱེ་བོ་སྒེར་གཅིག་གི་ཚེ་སྲོག་དང་གཞན་གྱི་ཚེ་སྲོག་གཉིས་ཀ་གཅིག་པ་ཡིན་པ། རིན་ཐང་འདྲ་མཉམ་ཡིན་པ། འདིའི་གི་ལྟ་བ་འདི་རྒྱལ་ཁབ་གཅིག་དང་མི་རིགས་གཅིག་རིག་གནས་གཅིག་ཆོས་ལུགས་གཅིག་ཙམ་གྱི་ཁྱབ་ཁོངས་མ་ཡིན་པ། འགྲོ་བ་མི་ཡོད་དོ་ཅོག་གི་ཐུན་མོང་དུ་ཁས་ལེན་པའི་རིན་ཐང་གི་ལྟ་བ་ཟིག་རེད་ཟེར་ནི་རེད། ད་གི་འདི་མྱིང་ཡོངས་ཁྱབ་རིན་ཐང་ཟེར་ནི་རེད། དེའི་གི་ཡོངས་ཁྱབ་རིན་ཐང་གི་ལྟ་བ་དེ་ཕལ་ཆེར་འཛམ་བུ་གླིང་འདི་རིམ་པས་རིམ་པས་ད་རྒྱ་ཁྱབ་ཏུ་དར་ནས་འགྱོ་གི་ཡོད་ནི་རེད། ད་དེ་རིགས་དར་ནས་འགྱོ་གི་ཡོད་དུས། མྱི་ཡིན་ན་འདྲ་གི། ཚོགས་པ་ཡིན་ན་འདྲ། རྒྱལ་ཁབ་ཡིན་ན་འདྲ། རིག་གནས་ཡིན་ན་འདྲ། མ་འོངས་པའི་འཛིན་སྐྱོང་གི་ཐབས་ལམ་དང་མ་འོངས་པའི་མདུན་ལམ་དེ་འདིའི་གི་སྒྲོམ་ཆེན་པོ་འདི་དང་མཐུན་ན། དུས་ཀྱི་འགྲོས་དང་མཐུན་ནས་གོམ་པ་རིམ་པས་རིམ་པས་སྤོ་ཐུབ་ནི་རེད། འདིའི་འགྲོས་འདི་དང་མ་མཐུན་ན་ཁོ་དུས་ཀྱི་ཆོས་ཉིད་དང་འགལ་ནས་རིག་གནས་ཡིན་ན་མདུན་ལམ་ཡོད་ནི་མ་རེད། འགྱོ་ཐུབ་ནི་མ་རེད། དེ་རེད་སོང་དུས་ང་ཚོའི་དགེ་འདུན་པ་རྣམས་ཀྱིས་ཡང་ཐུགས་ལ་ངེས་དགོས་པ་ཟིག་ཆི་ཟིག་རེད་ཟེར་ན། ང་ཚོས་ད་འདིའི་ལོ་རྒྱུས་ལ་ཕྱིར་རྟོག་ཡེད། ད་ལྟའི་གནས་བབ་བསམ་གཞིག་ཟིག་བཏང་དུས་མ་འོངས་པ་ལམ་གཅིག་ཡོད་ནོ་ཆི་ཟིག་རེད་ཟེར་ན། སངས་རྒྱས་ཀྱི་ཆོས་དེ་ནང་གི་ངེས་པ་དོན་གྱི་ཆོས་ཀྱི་རིན་ཐང་དེ་སྔོག་འདོན་ཡེད་རྒྱུ་དང་། སངས་རྒྱས་ཀྱི་ཆོས་དེ་ཡོངས་ཁྱབ་རིན་ཐང་གི་སྒྲོམ་དང་མཐུན་པ་ཞིག་གི་ཐོག་ནས་འཛིན་སྐྱོང་སྤེལ་གསུམ་ཡེད་རྒྱུའི་ཐོག་བསམ་བློ་གཏོང་རྒྱུ་དེ་ཧ་ལས་པའི་གལ་ཆེན་པོ་རེད། དེ་ད་ང་ཚོས་ངེས་པར་དུ་ད་ལྟའི་དུས་སུ་ཤེས་དགོས་པའི་རྒྱུན་ཤེས། ད་དགོན་སྡེའི་གི་རབ་བྱུང་པ་ལམ་ལ་བསམ་གཞིག་གཏོང་མཁན་རྣམས་ཀྱིས་ཤེས་དགོས་པའི་ད་རྒྱུན་ཤེས་ནི་འགྲོ་དུ་དེ་མོ་ཟིག་རེད་བསམ་གི། དེ་ནས་ད་མ་ར་ཆི་ཟིག་རེད་ཟེར་ན། བྱེ་བྲག་བབས་ནས་ཡོང་ན། ད་དགོན་པ་ཟེར་རྒྱུ་དེ་ཆི་ཟིག་རེད་ར། རབ་བྱུང་པ་ཟེར་རྒྱུ་ཆི་ཟིག་རེད། འདི་གི་གཞི་རྩའི་གི་ངོས་འཛིན་དེ་ཤིན་ཏུ་གལ་ཆེན་པོ་རེད། དེའི་སོང་ཙི་གི་དགོན་པ་ཟེར་གི་འདུག་རྒྱུ་དེ་ཐོག་མར་ཆི་ཟིག་ཡེད་བཙུགས་ནི་རེད་ཟེར་ན། ད་བོད་ཀྱི་དབང་དུ་བྱས་ན། དགོན་པ་ཟེར་རྒྱུ་ཆོས་སློབ་པའི་གྲྭ་ཟེར་ཡོད་ནི་རེད། དང་པོ་ཆོས་སློབ་པའི་གྲྭ་བཙུགས་གི་ཟེར་ནི་རེད། མྱི་མང་ང་ཟིག་རིག་རིག་ཡིན་དེ་རིགས་རབ་བྱུང་པ་མང་ང་ཟིག་ལྷན་གཅིག་ག་ཚོགས་པ་བཅུག་ན་སྦྱིན་བདག་གིས་དེ་ལྷན་གཅིག་ག་ཁང་ང་ལས་དེ་རིགས་འདུག་དགོས་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སངས་རྒྱས་ཀྱི་ཆོས་བ་ཐོས་པ་བྱེད་རྒྱུ་དང་སངས་རྒྱས་ཀྱི་ཆོས་བ་བསམ་བྱུང་གི་སྟེང་ནས་སྒྲོ་འདོགས་བྱེད་རྒྱུའི་ཆེད་རེད། དེ་གི་སྒོམ་ད་ཐོས་བསམ་གཉིས་ཀ་ཕལ་ཆེར་དགོན་པའི་ལམ་ལུགས་ཀྱིས་བསྐྲུན་ཐུབ་ཀྱི་རེད་མ་གཏོགས། ཐོས་བསམ་གཉིས་ཀྱི་ཡར་ནང་གི་སྒོམ་བྱུང་ཟེར་རྒྱུ་དེ་གང་ཟག་རིགས་སྒེར་རེ་རེའི་ཉམས་ལེན་གྱི་ཐོག་ནས་མ་གཏོགས་སྒྲིག་འཛུགས་ཀྱིས་ཕལ་ཆེར་བསྐྲུན་ཐུབ་ནི་མ་རེད་ར། སྒྲིག་འཛུགས་ཀྱིས་དེ་ལ་མཐུན་རྐྱེན་བསྐྲུན་ཆོག་གི་རེད་ར། ཡིན་ན་ཡང་དེའི་སོང་ཙི་གི་དགེ་འདུན་པ་མང་ང་ཟིག་རིག་རིག་ཡེད་དགོས་པའི་རྒྱུ་མཚན་དེ་སངས་རྒྱས་ཀྱི་ཆོས་གི་སྟེང་ཐོས་བསམ་བྱེད་རྒྱུ། ཐོས་བསམ་གྱི་འཁོར་གྱི་དཔའ་ཟིག་བྱེད་རྒྱུའི་ཆེད་དུ། ད་དགེ་འདུན་པ་མང་བོ་ལྷན་གཅིག་ཏུ་ཚོགས་པ་ཡིན་རྒྱུ་རེད་བསམ་གི། སྤྱིར་ན་ཟེར་ར། ད་སྤྱིར་ན་གི་ཅི་དེ་ནས་ཡ་ར་ད་རགས་ཙམ་ཟིག་འདིར་ཡག་བླངས་ནས་སོང་ན། ད་ཡ་ར། ང་ཚོ་སངས་རྒྱས་བཅོམ་ལྡན་འདས་གི་འཛམ་བུ་གླིང་འདི་ནས་ད་སྐབས་དེ་དུས་རིག་གནས་གསར་བ་ཟིག་སོང་ནི་རེད། ཆོས་ལུགས་གསར་པ་ཟིག་སོང་ནི་རེད་ར། དེ་ཡིན་ན་སངས་རྒྱས་ཀྱི་ཁོང་གི་ཆོས་འདི་གསུང་བའི་དགོས་པ་སེམས་ཅན་གྱི་སྡུག་བསྔལ་སེལ་བའི་ཆེད་ཡིན་ཟེར་ནི་རེད། དམིགས་ཡུལ་དེ་མ་གཏོགས་ཆོས་འདི་གསུང་བའི་དགོས་པ་དེ་སངས་རྒྱས་ཀྱི་སྐུ་མང་བོ་བཞེངས་རྒྱུའི་ཆེད་དང་། སངས་རྒྱས་ཟེར་རྒྱུ་དེ་མྱི་ཐམས་ཅད་ཀྱི་མགོ་སྒུར་རྒྱུའི་ཆེད་རྩ་བ་ཉིད་ནས་མ་རེད་ར། སངས་རྒྱས་ཀྱི་ཆོས་གསུང་བའི་དགོས་པ་འདི་སེམས་ཅན་རང་རང་གི་རྒྱུད་ཀྱི་ངོ་བོ་གནས་ལུགས་ལ་རྨོངས་པའི་རྨོངས་པ་དེ་སེལ་ནས་བསམ་བློའི་ནང་ཤེས་རབ་ཀྱི་སྒྲོན་མེ་སྒྲོན་རྒྱུའི་ཆེད་དུ་རེད། དེ་ཡིན་སོང་དུས་ད་ང་ཚོ་ སངས་རྒྱས་ཀྱི་བསྟན་པ་དེ་སྡེ་སྣོད་གསུམ་གྱི་དབང་དུ་བྱས་དུས་ད་ཤེས་རབ་ཀྱི་བསླབ་པ་རིན་པོ་ཆེ་དེ་གང་གི་ནང་བསྟན་ཡོད་ནི་རེད་ཟེར་ན་མངོན་པའི་སྡེ་སྣོད་ཀྱི་ནང་བསྟན་ཡོད་ནི་རེད། དེ་འདྲའི་གི་ཤེས་རབ་ཀྱི་བསླབ་པ་རིན་པོ་ཆེ་དེ་ལ་མྱོང་བ་ངེས་ཅན་ཐོན་ནས་ཧ་གོ་ན་ད་ཉམས་སུ་ལེན་པའི་རིམ་པ། ད་ཉམས་སུ་ལེན་པའི་རིམ་པ་བསམ་གཏན་གྱི་ཉམས་ལེན་ལ་སོགས་པ་དེ་གང་གི་ནང་བསྟན་ཡོད་ནི་ཟེར་ན་མདོ་སྡེའི་སྡེ་སྣོད་ནང་བསྟན་ཡོད་ནི་རེད། ད་དེ་གཉིས་ཀ་ཉམས་སུ་ལེན་པ་པོའི་གང་ཟག་ཉམས་སུ་ལེན་པ་པོའི་གང་ཟག་དེ་ཆ་ག་རིག་རིག་ཡིན་འདུག་དགོས་ཟེར་གི་དེའི་སྒྲིག་འཛུགས་དང་སྒྲིག་ཁྲིམས་ཀྱི་ཆེད་དུ་འདུལ་བའི་སྡེ་སྣོད་བསྟན་ནི་རེད་ཟེར། ད་གོ་བ་རགས་ལེན་བྱས་ན། དེའི་སོང་ཙི་གི་སངས་རྒྱས་ཀྱི་བསྟན་པ་དང་འདུལ་བའི་བསྟན་པ་གཉིས་ཀ་དོན་གཅིག་མིང་གི་རྣམ་གྲངས་མ་རེད། དེ་ཡིན་ད་མིན་གི་ཧ་གོ་དགོས་གི། དེང་སང་མང་ཟིག་གི་དེ་ཡང་ཧ་གོ་གི་ནི་མ་རེད་ད། འཇིག་རྟེན་པའི་ཁྲོད་ནས་འདུལ་བའི་བསྟན་པ་དང་སངས་རྒྱས་ཀྱི་བསྟན་པ་གཉིས་དོན་གཅིག་རེད་བསམ་གི་ཡོད་རེད་ར། འདུལ་བའི་བསྟན་པ་དེ་སངས་རྒྱས་ཀྱི་བསྟན་པའི་ནང་ནས་ཆ་ཤས་ཟིག་རེད། ད་འདུལ་བའི་བསྟན་པ་འདི། ད་ཆི་ཟིག་གོ་ནི་རེད་གོ། ལུས་ངག་གི་གཞན་ལ་གནོད་པའི་སྡིག་པའི་ལས་དང་། གཞན་ལ་མི་གནོད་ནའང་སོ་སོ་ཉོན་མོངས་པ་བསྒྱུར་བྱེད་ཀྱི་ལུས་ངག་གི་བྱ་བ་མང་བོ་ཟིག་སངས་རྒྱས་ཀྱི་ཁྲིམས་ཀྱི་སྒོ་ནས་བཅོས་པ་མཛད་ནི་རེད། འདིའི་དགོས་པ་འདི་ད་རྩ་བའི་ཉོན་མོངས་རྣམས་རིམ་པས་རིམ་པས་མགོ་གནོན་པའི་ཆེད་དུ་རེད་ར། ད་དངོས་གནས་དྲང་གནས་བྱས་ན་དེ་ཐར་པ་ཐོབ་པའི་ཆེད་དུ་རེད། རེད་དེ་ང་ཚོས་ད་ད་ལྟ་ང་ཚོའི་སྐྱེ་བོ་ཕལ་པའི་བློ་མིག་གི་འདི་ལ་གོ་བ་རགས་ཙམ་བླངས་ན། ལུས་ངག་གི་ད། ཁྲིམས་ལུས་ངག་གི་སྟེང་གི་བྱ་བ་མང་བོ་ཟིག་ཁྲིམས་བྱས་ནི་ད་ང་ཆ་རིག་རིག་ཡིད་བཞག་ནི་གི་འདུལ་བ་ཟེར་གི་འདུག་རྒྱུ་དེ་ཆི་ཟིག་རེད་ཟེར་ན། དེས་ང་ཚོ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་པའི་གོ་སྐབས་བསྐྲུན་ཡོད་ནི་རེད་ར། གོ་སྐབས་བསྐྲུན་ཡོད་གི། གོ་སྐབས་ཆི་ཟིག་བསྐྲུན་ཡོད་གི་ཟེར་དུས་འདུལ་བའི་བསྟན་པ་འདི་གནས་ནི་ད་མ་མཐའ་ཁྱིམ་ཐབ་ཟིག་མ་བཅངས་ཐོན་གྱི་རུང་དུས་དུས་ཚོད་ཁོམ་ནས་བཞག་ནོ་100%་ཐམ་པ་རེད་ད། ཁྱིམ་གྱི་བྱ་བ་ཟིག་བསྐྱངས་ནི་ད་ད། སྟེང་ན་རྒན་པ་ཡོད། འོག་ན་ཞ་ཡོད། ཁྱིམ་ཐབ་ཟིག་སྐྱོང་ནི་འཇུག་དགོས་དུས་ཡང་བྱ་བ་མང་ཟིག་ལས་རྒྱུའི་དུས་ཚོད་དེ་དུས་ཐོག་མ་སོང་རང་སོང་རེད་ད། ང་ཆ་འདྲ་ཟིག་ཡིན་ན་ད། སྤྱིར་བཏང་གི་འདུལ་བའི་དགོས་པ་དངོས་དེ་ཉོན་མོངས་ས་བོན་དང་བཅས་པ་ཟད་པའི་ཆེད་རེད་དེ། རགས་ཙམ་ནས་གོ་བ་བླངས་ན་འདུལ་བའི་ཁྲིམས་ཟེར་གི་འདུག་རྒྱུ་དེ་གི་ཆ་ལོག་ལོག་ཡིན་ན་གི་ཆ་རིགས་གཅིག་ག་དུས་ཁོམ་ནས་བཞག་གི། ཁོམ་ནས་ཡིན་ན་ཁོམ་པའི་གོ་སྐབས་འདི་ད་ཆི་ཟིག་ལས་དགོས་ནི་རེད་ཟེར་ན། ད། མངོན་པའི་སྡེ་སྣོད་དང་ཐོས་བསམ་བྱས། ཐོས་བསམ་བྱས་ནས་གཏན་ལ་ཕབ་པའི་ཤེས་རབ་དེ་མདོ་སྡེའི་སྡེ་སྣོད་ནས་བྱུང་བ་ལྟར་དུ་ཉམས་སུ་ལེན་རྒྱུ་དེ་དེ་དགོས་པ་རེད་བསམ་གི། གལ་ཏེ་འདུལ་བའི་བསླབ་པ་ལ་གནས་ནས་ཐོས་བསམ་སྒོམ་གསུམ་གྱི་རྩ་བ་ཉིད་ནས་མ་ཡིན་ན། འདུལ་བའི་བསླབ་པ་ལ་གནས་ནས་ལུས་ངག་གི་བཅས་པ་སྲུང་བ་ཙམ་ལ་དགེ་བ་ཏན་ཏན་ཡོད་པ་རེད་དེ། འདུལ་བའི་བསླབ་པ་ལ་གནས་པའི་དགོས་པ་གཙོ་བོ་དེ་ཤོར་སོང་ནི་རེད། དེ་རིང་སོང་དུས་བཅོམ་ལྡན་འདས་ཀྱིས་འདུལ་ཁྲིམས་ཟེར་རྒྱུ་ཟིག་གསུངས་ནི་ད། སྤྱིར་བཏང་ཆོས་ལ་དད་པ་བྱེད་མཁན་གྱི་མང་ཚོགས་ཀྱི་ནང་ནས་ད་རུང་ཟུར་དུ་རབ་བྱུང་པ་ཟེར་ནི་ལུས་ངག་གི་ཁྲིམས་མང་བོ་ཟིག་སྲུང་མཁན་གྱི་སྡེ་འདི་བཙུགས་ནས་དགོས་པ་དེ། བཅོམ་ལྡན་འདས་ཀྱིས་ཆོས་ནས་བསྟན་པའི་ཤེས་རབ་ཀྱི་མིག་གིས་དངོས་པོའི་གནས་ལུགས་ལ་ལྟ་ཐུབ་རྒྱུ་དང་། དེ་ལྟ་བུའི་ཆེད་དུ་ཟམ་མ་ཆད་པའི་ཐོས་པ་བྱེད་རྒྱུའི་ཆེད་དུ་རེད། དེས་ན་ད་ང་ཚོའི་དགོན་པ་ཟེར་གི་འདུག་རྒྱུ་དེའི་ངོ་བོ་དེ་ཆི་མོ་ཟིག་རེད་ཟེར་ན། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་པའི་ཁོར་ཡུག་ཟིག་གི་མྱིང་ང་དགོན་པ་ཟེར་ནི་རེད། དེ་སྙིང་བོ་ནང་ང་བྲལ་སོང་དུས་ན་དེ་ལ་དགོན་པའི་མཚན་ཉིད་ཚང་གི་ཡོད་མ་རེད་ད། དེ་སོང་དུས་ད་དགོན་པ་ཟེར་གི་འདུག་རྒྱུ་དེ་ང་ཚོས་བསྐྱར་དུ་དེ་རིང་གི་དུས་སུ་ཡང་བསྐྱར་གོ་བ་ཟིག་ལེན་དགོས་གི། གོ་བ་ཟིག་ལེན་དགོས་དོན་གང་ཡིན་ཟེར་ན། ཐམ་ངི་ཟེར་གི་འདུག་རྒྱུ་ལོ་རྒྱུས་ཀྱི་སྐབས་ནས། བར་བར་ཟིག་ནས་ད་དགོན་པ་ཁ་ཤས་ཀྱི་ནང་འདང་རྒྱག་ཕྱོགས་ཡང་འདྲ་མི་འདྲ་ཐོན་ནི་རེད། དགོན་པ་ཟེར་རྒྱུའི་འཛུགས་དོན་དུ་མྱི་གཅིག་གི་ཁེ་ཕན་དང་མྱི་གཅིག་གི་དབང་ཤུགས་འཕེལ་རྒྱུའི་ཆེད་དང་མྱི་གཅིག་གི་གདུལ་བྱ་དར་རྒྱུའི་ཆེད་དུ་བཙུགས་ནི་ན་འདྲ་དེ་མོ་ཡང་ཡོད་ནི་རེད་ར། དེ་རེ་ཡོད་སོང་དུས་དེའི་ནང་ནས་མྱི་མང་བོ་ཟིག་གི་ཡང་ཐོས་བསམ་སྒོམ་གསུམ་ཟེར་རྒྱུ་བོ་དེ་ཅུང་ཟད་ལས་ཀ་གཉིས་པ་ཟིག་ག་བརྩིས་ན། ལས་ཀ་དང་བོ་དེ་ད་དེའི་བླ་མ་དེ་གདུལ་བྱ་ཆི་ཟིག་གིས་དར་ནས་དགའ་གི། ཆི་ཟིག་གིས་རྒྱས་ནས་དགའ་གི། དབང་ཤུགས་ཆི་ཟིག་གིས་འཕེལ་ནས་དགའ་གི། དེའི་སྟེང་ལས་ཀ་ཡང་སོང་དུས་དེ་ལས་ཀ་དང་བོ་སོང་ན་ཅིག་ཤོས་ལས་ཀ་གཉིས་པ་སོང་ན་འདི་མོ་གི་ལོ་རྒྱུས་ཡོད་ནི་རེད་ཟེར་ན། ད་ཁྱེད་རྣམ་པའི་དགོན་པ་ལྟ་བུ་ཟེར་ན་ཕལ་ཆེར་དུ་ཡོད་མེད་ངས་མི་ཤེས། ད་གང་ལྟར་བོད་གི་ས་ཆ་དེ་རིགས་བྱུང་མྱོང་ནི་རེད་ཟེར་ན། བྱུང་མྱོང་དུས་དེའི་གི་རིན་ཐང་ལྟ་བ་དེ་ད་ང་ཚོས་བསྐྱར་དུ་བསྐྱར་དག་ཡིན་ན་རིན་ཐང་ལྟ་བ་དེ་འགྱུར་བ་གཏང་དགོས་གི་ཟེར་ན། ང་ཚོའི་དགོན་པ་ཟེར་གི་འདུག་རྒྱུ་ཟེར་ཚིག་པ་དེ་སངས་རྒྱས་བཅོམ་ལྡན་འདས་དང་དེའི་རྗེས་འཇུག་མཁས་པ་ཐམས་ཅད་ཀྱི་གཙུག་ལག་བསྟན་བཅོས་ལེགས་བཤད་གསུང་རབ་རྒྱ་མཚོ་དེ་ཅི་ཐུབ་ཆུང་ཐུབ་ཀྱི་ཐོས་པ་ཕྲན་བུ་ཟིག་ཡིན། ཅི་ཐུབ་ཆུང་ཐུབ་ཀྱི་དེ་ཉམས་སུ་བླངས། ཅི་ཐུབ་ཆུང་ཐུབ་ཀྱི་དེ་ལ་བརྟེན་ནས་ཐོབ་པའི་ཀུན་སྤྱོད་དང་དེ་ལ་བརྟེན་ནས་ཐོབ་པའི་ཤེས་རབ་ཀྱིས་འགྲོ་བ་སེམས་ཅན་གཞན་ལ་ཕན་འདོགས་ཐུབ་མཁན་གྱི་མྱི་སྐྱེད་སྲིང་རྒྱག་ས་གི་ཁོར་ཡུག་ཟིག་ཡིན་པ་མ་གཏོགས། མྱི་གཅིག་གི་དབང་ཤུགས་ཀྱི་རྒྱབ་ལྗོངས་ཀྱི་ཚོགས་པ་ཟིག་དང་མྱི་གཅིག་གི་ལྟག་ག་ཡོད་ནི་དམག་ཟིག་ནི་འདྲ་དེ་མོ་ཟིག་ག་གོ་བ་ལེན་གཏན་ནས་ཉན་ནི་མ་རེད་ཟེར་ན། དེའི་སོང་ཙི་གི་ད་དགོན་པ་དང་དགོན་པའི་བར་གྱི་སྤུས་ཀ། དགོན་པ་དང་དགོན་པའི་བར་གྱི་ཡར་རྒྱས་སོང་མ་སོང་གི་ཚད་གཞི་དེ་ད་ང་ཚོས་ཇི་ལྟར་ངོས་འཛིན་དགོས་གི་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་དགོན་པ་ཟིག་གི་ཡར་རྒྱས་སོང་མ་སོང་ཟེར་ན་ཆོག་གི། ཡང་ན་ད་ད་ལྟའི་མིང་ཚིག་བེད་སྤྱོད་བཏང་ཚུལ་ཡིན་ན་དགོན་པ་དང་དགོན་པའི་བར་གྱི་འགྲན་རྩོད་ཟེར་ན་ཆོག་གི། དེ་དགོན་པ་དེའི་ནང་ལྷ་ཁང་གསེར་ཁང་ཡོད་མེད་ད། ཡ་དགོན་པ་དེ་གྲྭ་གྲངས་མང་མི་མང་ད་འདི་གི་ཁོ་ནས་བསྡུར་རྒྱུ་མ་རེད་བསམ་གི། དགོན་པ་དེའི་ནང་གི་དགེ་འདུན་པ་རེ་རེ་གི་བསམ་བློ་ནང་སངས་རྒྱས་ཀྱི་ཆོས་ཀྱི་ཤེས་རབ་ཀྱི་བག་ཆགས་ཆི་ཟིག་ཐེབས་ཟིག། སངས་རྒྱས་ཀྱི་སེམས་བཟང་པོ་རྩ་རུ་གྱུར་བའི་སངས་རྒྱས་ཀྱི་ཆོས་ཀྱི་བྱམས་བརྩེ་གི་བག་ཆགས་ཆི་མོ་ཟིག་ཐེབས་ཟིག། དགོན་པ་དང་དགོན་པ་གི་སྤུས་ཚད།